སོ་སོ་མོ་ཊ་བཏང་སྡོད་ག་ཡོད་ཙང་། མི་ལ་འབོ་ཤོག་བཤད་བསྡད་པ་ཡོང་། སོ་སོའི་ཁྱིམ་ཚང་ག་ཚད་སྡུག་ནའི་སོ་སོའི་ནང་རེད་ཡིན་ན་ཅི། དེ་འདྲའི་སྣང་བ་མི་འགྲོ་རང་རེད། གལ་སྲིད་དངོས་གནས་དེ་འདྲ་ཡིན་ན། ཁྱིམ་ཚང་དང་མོ་ཊ་གཡུག་བཞག་བྱས། དེ་སྤོས་མ་ཡོང་བ་ག་རེ་ཡིན་ན། དེ་དུས་གཞི་ནས་ཚལ་གོང་ཆེན་པོ་དང་མི་ཚེ་སྐྱེལ་ཁག་པོ་ཡོད་པ་ཧ་གོ་གི་རེད། ད་དུང་ཕ་མ་སྤུན་ཀྱག་མཉམ་དུ་བསྡད་ཀྱི་བྱུང་ན་བདེ་སྐྱིད་འཚོ་བ་རེད་ཡིན་ན་ཅི། ང་དེ་བདེ་སྐྱིད་འཚོ་བ་སྐྱེལ་གི་ཡོད་པའི་བཟོ་འདྲ་ཞིག་ཡིན། རྟག་པར་མི་ལ་ཁ་བཏང་གི་བསྡད་པ་ལས། སོ་སོའི་ཁྱོ་ག་འཇོན་ཐང་མེད་ན་ཐབས་ཤེས་ག་རེ་ཡོད་རེད། ཁ་ཡི་སི་ནི། ཧོ། སི་ཏཱ། གཞི་ནས་ལོག་ཕེབས་སོང་། གཞས་སྙན་པ་ལ་ནི་གོ་རིམ་རབ་རེད། དེ་རིང་ཕྱི་པོ་གནང་ཡ་ག་རེ་བྱས་ན་ཏན་ཏན་ལས་ཀ་མང་པོ་འདུག་གསུང་གི་རེད། ལས་ཀ་མང་པོ་ཡོད་ན་གླ་ཆ་ཐོལ་པ་མ་སྤྲད་པ་ག་རེ་ཡིན་ན། དགོངས་མ་ཚོམ། ང་ཏོག་ཙམ་ཕྱི་དྲགས་སོང་། ཏན་ཏན་ཕྱག་ལས་མང་པོ་ཡོད་ཀྱི་རེད། ང་གོམ་པ་རྒྱབ་བྱས་ལོག་ཡིན་པས་མོ་ཊའི་བདག་ལ་སྤྲད་དགོས་མ་བྱུང་། ཁྱེད་རང་གིས་དངུལ་ཏོག་ཙམ་གྲོན་ཆུང་གནང་ཡ་ཆེད་དུ། ཐག་རིང་པོ་དེ་འདྲས་ནས་གོམ་པ་སྐྱོན་ཕེབས་པས། ཁྱེད་རང་ག་རེ་གནང་སོང་ལགས། ཁྱེད་རང་གིས་དྲ་ཐོག་འཕྲུལ་འཁོར་ཉོ་ཡ་ཆེད་དུ། སྐུ་ལས་དེ་འདྲས་སྐྱོན་བྱས། སྣང་དག་མི་འདུག་གོམ་པ་དེ་སྐྱེལ་བ་ག་རེ་ཡོད་རེད་ལགས། ང་སེམས་སྐྱིད་པོ་མི་འདུག་ཁྱེད་རང་གོམ་པ་སྐྱོན་ཕེབས་རེད། ཡིན་ནའི། ངའི་རྐང་པ་ན་གི། ངས་ཁྱེད་རང་ཕུར་བུ་བཏང་དགོས་ལགས། ངས་དཀའ་ལས་འདི་སྐྱེལ་བ་ག་རེ་ཡོད་རེད་ལགས། དེ་རིང་ང་རང་གཉིས་ཆང་ས་བརྒྱབ་པའི་དྲན་རྟེན་ཉིན་མོ་རེད། ཁྱེད་རང་གིས་ཉན་གནང་གི་འདུག་གས། བྱས་ཙང་ངས་སྤུ་གུ་ཉལ་ཉལ་བ་ཡིན། ཁྱེད་རང་ནི། ཁྱེད་རང་ཉལ་གཟུགས་འཁྲུ་ག་ཐད་ད་ངས་ཞལ་ལག་བཟོས་ལམ་སང་ཚར་བ་ཡོད། ངས་སྐར་མ་བལྟས་རྗེས་བསམ་བློ་ག་རེ་གཏོང་གི་ཡོད་མེད་ཁྱེད་རང་གིས་མཁྱེན་གྱི་འདུག་གས་ལགས། ག་རེ་རེད། ཉུང་ཐག་ཆོད་ཤག་ཡོང་ང་། ངས་ཉེས་ཆད་འཁྱེར་ཆོག་ད་ཁྱེད་རང་ཁ་ལ་ཉན་གྱི་ཡིན། པཱ་ལགས། ཨ་མ་ལགས་ཡང་ཐུགས་ཚོར་བྱུང་མི་འདུག་དཀོན་མཆོག་མཁྱེན། པཱ་ལགས། པཱ་ལགས་ཁྱེད་རང་གཟབ་གཟབ་བཏང་མ་གཏོགས་ཨ་མ་ལགས་རླུང་ལངས་འདུག་ཨ། ཁྱེད་རང་གཉིས་མགྱོགས་པོ་སློབ་གྲྭར་འགྲོ་རྩིས་བྱེད། མགྱོགས་བྱེད། དེ་ཧ་ལས་རྒྱུ་ག་རེ་ཡོད་རེད། རྟག་པར་དེ་འདྲས་རྒྱག་ཉན་གྱི་དེ་ཆོ་ག་རེ་ཡོད་རེད། ཝེ། ངས་ག་རེ་གསུངས་པ་ཙམ་ཡོད་ད། གྲོང་པའི་བུ་མོ་འདིས་གསེར་གྱི་སྐེ་འབྲུག་ཞིག་ཉོས་ཤག་ད་དུང་པུ་ཧྲ་ཟེར་མཁན་དེས་ཚོན་ཁྲ་ཅན་གྱི་བརྙན་འཕྲིན་ཚོན་24་ཅན་ཞིག་ཉོས་ཤག་ཡིན་ནའི་ང་ཚོ་ནང་ལ་ག་གེ་ཡོད་མ་རེད། ད་བརྙན་འཕྲིན་ཞིག་ག་དུས་ཉོ་ཐུབ་རེད། མིའི་ནང་ལ་བརྙན་འཕྲིན་ལྟ་ག་འགྲོ་མི་དགོས་ག་དུས་ཤེས་རེད། ཡ། ག་པར་ཕྱིན་སོང་། ཨ་མ་ལགས། པཱ་ལགས་ཚ་ཏོག་ཙམ་བྱས་མེ་སྤར་རོགས་བྱེད། ད་ལྟ་ཆུ་གྲང་མོས་གཟུགས་པོ་བཀྲུས་བྱས་བསྡད་ཤག་འགྲིག་ག་དེའི་འབྲུག་ཁ་བདེ་འདི་ང་ཕྱག་ལས་རྒྱག་པ་བྱས།